བླ་ན་འཇིགས་མེད་བཟང་པོ་ལགས་ཀྱི་སྨོན་ལམ་དུ་ག་རེ་མཛད་རིམ་འདི་ངའི་ཐོག་ནས་ཞུ་ཆོག་བྱེད། ངས་ད་ལྟ་དེ་མཛད་རིམ་འདི་མར་ཆ་ཚང་ཅིག་ཞུས་བཞག་གི་ཡིན། ད་ལྟ་ང་ཚོ་ཆུ་ཚོད་དང་པོ་ལ་ད་ང་ཚོས་ཅིག་སྒོ་འབྱེད་དེ་གནང་བ་ཡིན། དེ་ཏག་ཏག་འདུག་ད་ལྟ་ཆུ་ཚོད་གཉིས་པ་ལ་དང་པོ་ཚོགས་གཙོ་ནོར་བུ་ལགས་ཀྱིས་ང་ཚོ་དེ་ནས་མར་གསལ་བཤད་ཅིག་གནང་ཡ་རེད། དེ་དེ་རིང་མཛད་རིམ་འདི་སྐོར་ལ། ཨ་ནི་དེ་རྗེས་ལ་རི་ཀོན་ཆོས་འཁོར་དགོན་མཁན་རིན་པོ་ཆེ་གཙོས་པའི་ཨ་ནི་དགེ་འདུན་རྣམ་པ་ཚོ་གིས་ད་ལྟ་ང་ཚོའི་སྨོན་ལམ་དང་དེ་ཁ་འདོན་དབུ་འཛུགས་ཡ་བྱས། འདི་རྗེས་ལ་ང་ཚོའི་གི་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་གླུ་བཏང་ཡ་བྱས། ཨ་ནི་འདི་རྒྱལ་གླུ་གྲུབ་ཚར་བ་དང་ལམ་སང་ང་ཚོ་སྐར་མ་1་གི་རིང་ག་ལ་ང་ཚོ་རྟ་ནག་འཇིགས་མེད་ལགས་ཀྱི་ཐོག་དང་ཨ་ནི་ང་ཚོའི་གི་དཔའ་བོ་དཔའ་མོ་ཚང་མའི་གི་ཐོག་ལ་ང་ཚོ་སྐར་མ་1་གི་རིང་ག་ངག་བཅད་ཞིག་གནང་ཡ་ཡིན། འདི་གྲུབ་ཚར་བ་དང་ཨ་ནི་ང་ཚོ་ད་ལྟ་དེ་སྐུ་ངོ་སྤྱི་འཐུས་གཉིས་ཀྱིས་གསུང་བཤད་བྱས། འདི་རྗེས་ལ་སྐུ་ངོ་དོན་གཅོད་ལགས། ཨ་ནི་ཆུ་ཚོད་4་པ་ལ་ང་ཚོ་དེ་དེ་རིང་དེ་སྨོན་ལམ་དེ་དེ་འདྲ་ཞིག་ཞུ་བྲིས་ཡ་ཡིན། འོ་དེ་འདྲ་ཞིག་ང་རང་དེ་རིང་དེ་ཕྱི་རྒྱལ་རེ་གཉིས་ཤིག་སླེབས་ཡོད་བྱས་ངས་དེ་རིང་དེ་འཇར་མན་ཐོག་ལ་ཞུ་ཆོག་པ་བྱེད། Da unsere beiden Sekretäre heute verhindert sind, übernehme ich die Programmansage. Mein Name ist Phuntsok Dondrup Chogshangpa. Ich bin der Vizepräsident der Tibeter-Gemeinschaft Schweiz und Liechtenstein. Die Türöffnung fand um 13 Uhr statt. Um 14 Uhr begrüßt uns unser Präsident Norbu Sangda-la. Angeführt durch den ehrwürdigen Abt Geshe Thubten Lema-la und den Mönchsgemeinschaft der Tibet-Institut Rikon werden die Gebete für Tana Jigme-la rezitiert. Nach den Gebeten singen wir die Nationalhymne, gefolgt von einer Schweigeminute für die Tana Jigme Sangpo-la und all die Helden und Heldinnen, welche ihre Leben für die Sache Tibets geopfert haben. Danach folgen die Ansprachen von unseren zwei Exilparlamentariern, Wangmo Tethong-la und Samdhong Jamphel. Um 15:50 Uhr wird Chime Rinzin-la, Leiter des Tibet-Büro in Genf, die Vertretung seiner Heiligkeit des Dalai Lama, zu uns sprechen. Um 14 Uhr möchten wir den Anlass so schließen. Danke. ཚོགས་ཀྱི་གོ་སྒྲིག་ཞུས་པའི་རྒྱལ་གཅེས་དཔའ་བོ་དང་བོད་ཀྱི་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་དང་གུས་འདུད་རྗེས་དྲན་སྐབས་སུ་ཆིབས་བསྒྱུར་བསྐྱངས་པའི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་དབུས་པའི་བླ་སྤྲུལ་དགེ་འདུན་རྣམ་པ་དང་། སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས། ཡུ་རོབ་བོད་མི་མང་སྤྱི་འཐུས་སྐུ་ངོ་བྱམས་པ་ལགས། འདེམས་ཐོན་བྱུང་བའི་ཡུ་རོབ་བོད་མི་མང་སྤྱི་འཐུས་སྐུ་ངོ་དབང་པོ་ལགས། དེ་ནས་སྤྱི་ཟུར་རྣམ་པ། དེ་ནས་དེ་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པའི་ཚོགས་གཙོ་དང་སྐུ་ཚབ་རྣམ་པ། དེ་ནས་དེ་ཕྱི་ནང་སྐུ་མགྲོན་རྣམ་པ། ཚང་མ་ལ་དེ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོའི་མཚན་ཐོག་ནས་དེ་རིང་གི་མཛད་རིམ་ངོ་སྤྲོད་ཞུ་ཆོག་པ་ཅིག་ཞུ་ཡས་ཡིན། དེ་རིང་དེ་ང་ཚོས་མཛད་སྒོ་གནང་ཡས་དེ་རྒྱལ་གཅེས་དཔའ་བོ་དམ་པ་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་གནང་ཡས་ཅིག་དང་གུས་འདུད་རྗེས་དྲན་བྱེད་ཆེད་དུ་གནང་གི་ཡོད་རེད། དང་པོ་དེ་མཆོད་འབུལ་སྨོན་ལམ་གྱི་ཐོག་ནས་ཚིག་གཉིས་ཞུས་པ་ཡིན་ན། མཆོད་འབུལ་སྨོན་ལམ་གནང་ཡས་དེ་ཆོས་ཕྱོགས་ཀྱི་ཐོག་ནས་ཅིག་གི་བྱ་བ་ཅིག་རེད། དེ་ང་ཚོ་དེ་བོད་རིགས་མི་མང་གི་ཆོས་ཕྱོགས་ཀྱི་ཐོག་ནས་ག་རེ་གནང་ཡོད་མེད་ཅིག་དང་སྤྱིར་བཏང་ང་ཚོ་དེ་ཆོས་ཕྱོགས་ཀྱི་ཐོག་ནས་ག་རེ་གནང་ཡོད་མེད་ཅིག་དེ་འདྲའི་ཅིག་རོབ་ཙམ་ཞུ་ཆོག་ཅིག་ཞུ་ཡས་ཡིན། འདི་རྟ་ནག་འཇིགས་མེད་བཟང་པོ་ལགས་དགོངས་པ་རྫོགས་བྱས། དེ་ནས་དེ་གའི་མཆོད་འབུལ་སྨོན་ལམ་དེ་ཚོ་བི་གའི་ཆ་ཚང་ཡག་པོ་ད་ལྟ་བྱུང་ཡོད་རེད། ད་ལྟ་བར་དུ་ཞུ་བར་ད་འདི་དེའི་སྐབས་སུ་ནི་ཅིག་གི་ཕོར་པ་གནང་ཡས་རེད། འདི་ནས་དེ་ག་ཟེར་དེ་བོད་པའི་ཞག་གསུམ་རིང་ལ་ཅིག་གི་སྨོན་ལམ་འདོན་གནང་ཡས་རེད། དེ་དག་ནས་དེ་ད་ལྟ་བར་དུ་བི་གའི་སྨོན་ལམ་འདོན་གནང་ཡས་དེ་ཚོ་ཆ་ཚང་རི་ཀོན་མཁན་རིན་པོ་ཆེ་ལགས་ཀྱིས་འདུག་ཟེར་ནས་གནང་ཡོད་རེད། དེའི་ཐོག་ལ་དེ། ད་ལྟ་ཛུ་རིག་ཏུ་ཡོད་པའི་ཨ་ནི་དགའ་ལྡན་ཕོ་བྲང་ཐེབས་རྩའི་ནང་ཕྱག་ལས་གནང་མཁན་བསྟན་འཛིན་གསལ་བ་ལགས་བརྒྱུད་ནས་ཁོ་རང་དེ་བ་ངོ་མཁྱེན་པ་དང་དེ་འདྲའི་གི་ཐོག་ནས་ཕར་ཅིག་གི་ལན་གནང་ཡས་རེད། ཡང་ཅིག་དེ་བ་ཆོས་ཕྱོགས་ཀྱི་ཐོག་ནས་གནང་དགོས་ཡས་དང་དེ་འདྲའི་ཅིག་གནང་སོང་། དེ་ནས་དེ་གའི་སྐུ་ངོ་དོན་གཅོད་དང་མཁན་རིན་པོ་ཆེ་ལགས་ཀྱིས་བཀའ་སློབ་ལམ་སྟོན་ཞུས་བྱས། དེ་ནས་དེ་ང་རང་ཚོ་དེ་བོད་རིགས་མི་མང་འཐུས་མི་རྣམ་པ་ཚོ་ཡོད་རེད། འཐུས་མི་རྣམ་པ་ཚོ་མཉམ་དུ་བཀའ་བསྡུར་ཞུས་བྱས། ཨ་ནི་ག་རེ་བྱུང་ཞུས་པ་ན་དེ་འཐུས་མི་རྣམ་པ་ཚོ་གིས་ད་ལྟ་དེ་རྟ་ནག་འཇིགས་མེད་བཟང་པོ་ལགས་ཡིན་པ་ན་ལོ་37་རྒྱ་མིའི་བཙོན་ཁང་ནང་བཞུགས་པ་རེད། ཨ་ནི་དེ་ཅིག་གི་བོད་པའི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཅིག་མི་ཚེ་ཧྲིལ་པོ་འདུག་སེ་བཏང་གནང་བ་ཞིག་རེད། ཅིག་གི་བོད་ལ་ད་ཅིག་གི་སྡུག་པོ་དེ་མོ་ཞིག་མྱངས་ཡོད་རེད། དེའི་སྒང་ལ་དེ་ཕྱི་ལོགས་ལ་ཕེབས་བྱས་ནི་ལྷོད་ལྷོད་བྱས་ནས་བཞུགས་ཡོད་མ་རེད། དེ་བ་ཅིག་གི་བོད་པའི་ནང་ལོགས་ལ་ཡིན་པ་ནི་རེད། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་ནི་འཛམ་གླིང་ནང་ལ་བོད་ནང་གི་གནས་སྟངས་ངོ་སྤྲོད་གནང་ཡ་དང་དེ་འདྲའི་ཐོག་ནས་ཕྱག་ལས་ཧ་ལས་པ་མང་པོ་གནང་ཡོད་རེད། བྱས་ཙང་ད་མི་ཚེ་ཧྲིལ་པོ་བི་གའི་བོད་བསྟན་པ་ཆབ་སྲིད་དང་བོད་རང་དབང་གི་དོན་དག་ཕྱག་ལས་གནང་བ་ཡིན་པ་སོང་ཙང་ང་ཚོ་དེ་བོད་རིགས་མི་མང་གི་སྒྲིག་འཛུགས་ངོས་ནས་ད་ཅིག་ཕྱག་མཆོད་འབུལ་ཆ་ཚང་བི་གའི་དང་ཅིག་འཐུས་ཚང་ཅིག་གནང་དགོས་རེད་ཅེས་བྱས་ནས་འཐུས་མི་རྣམ་པ་ཚོ་འདུག་སེ་ནས་དགོངས་ཚུལ་བྱུང་སོང་། དེ་ལ་གཞིགས་པ་དེ་དེ་ང་ཚོ་དེ་དང་པོ་དེ་འདུག་སེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་རྟ་ནག་འཇིགས་མེད་བཟང་པོ་ལགས་ཆེད་དུ་ཨ་ནི་བསྔོ་རྟེན་སྒོར་མོ་555་ཅིག་འདུག་སེ་ནས་དེ་ཁ་སང་ཚེས་པ་དེ་ཚེས་པ་19ཉིན་མོ་དེ་འདུག་སེ་ཕུལ་བྱུང་སོང་། དེ་བྱས་ཨ་ནི་དེ་ནས་ཅིག་ཁ་སང་ང་ཚོ་དེ་ཝིན་ཊར་ཐུར་ལ་སྐུ་ཕུང་ཞུགས་འབུལ་གནང་ཡ་དེ་ང་ཚོ་དེ་བོད་རིགས་མི་མང་གི་འདུག་སེ་ནས་ཨ་ནི་གྲ་སྒྲིག་ཞུ་ཐུབ་པ་བྱུང་སོང་། དེ་བྱས་ཏེ་དེ་རིང་དེ་ང་ཚོ་ད་ཅིག་གི་སྨོན་ལམ་འདོན་ཡས་རེད། སྐུ་མདུན་རྗེས་དྲན་གནང་ཡས་དེ་ཚོ་ང་ཚོ་དེ་བོད་རིགས་མི་མང་གི་འདུག་སེ་ནས་གྲ་སྒྲིག་ཞུ་གི་ཡོད། ཨ་ནི་དེ་སྐུ་ངོ་དོན་གཅོད་དང་ཅིག་གི་མཁན་རིན་པོ་ཆེ་གི་ལམ་སྟོན་རེད། ང་ཚོ་འཐུས་མི་རྣམ་པ་ཚོ་གི་དགོངས་ཚུལ་རེད། དེ་ཚོ་ནས་ཨ་ནི་སྡོམ་རྩིས་ཆ་ཚང་ཅིག་ང་ཚོ་དེ་མི་མང་གི་འདུག་སེ་ནས་ཨ་ནི་དེ་གོ་སྒྲིག་ཞུས་བྱས། ཨ་ནི་དེ་ང་ཚོ་དེ་མཁན་རིན་པོ་ཆེ་ལ་གནང་རོགས་གནང་ཟེར་བྱས་བྱས་ནི་དགོན་པའི་དགེ་འདུན་པ་ཚོར་འདུག་སེ་ནས་གནང་རོགས་གནང་ཟེར་བྱས་བྱས་ཡ་སྐྱབས་འཇུག་ཞུས་ཡོད། ཨ་ནི་དེའི་ཐོག་ནས་དེ་སྡོམ་རྩིས་དང་པོ་དེ་ཁ་སང་གཟའ་པ་སངས་ཉིན་མོ་དེ་དགོན་པས་འདུག་སེ་གནང་ཡོད་རེད། ཨ་ནི་ད་ནི་དེ་མ་བྱས་སྡོམ་རྩིས་དུས་ཡུན་ཆ་ཚང་ཅིག་ང་ཚོ་དེ་བོད་རིགས་མི་མང་སྒྲིག་འཛུགས་ངོས་ནས་གནང་གི་ཡོད་ཟེར་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་ཡིན། དེ་བྱས་ད་དེ་ནས་དེ་ཆོས་ཕྱོགས་ཐོག་ནས་ད་དེ་ལྷག་གི་མང་པོ་ཞུ་ནི་ཞུ་ཐུབ་ཀྱི་མ་རེད། ད་དེ་གལ་ཆེ་ཤོས་དེ་ང་ཚོ་དེ་ད་དེ་གའི་རྟ་ནག་འཇིགས་མེད་བཟང་པོ་ལགས་དམ་པ་དེའི་ཆེད་དུ་ང་ཚོ་དེ་སྨོན་ལམ་འདོན་ཡས། སོ་སོ་སྐུ་སྒེར་གྱི་ངོས་ནས་ཡིན་ནའི་སྨོན་ལམ་འདོན་ཡས། ཅིག་ཏུ་བ་དགོན་པ་དང་ཅིག་གི་བླ་མ་དགེ་འདུན་དེ་འདྲས་ལ་བི་གའི་ཨ་ནི་བརྒྱུད་ནས་ཡང་ཅིག་གི་ཨ་ནི་སྨོན་ལམ་འདོན་ཡས་མཆོད་འབུལ་གནང་ཡས་དེ་འདྲས་ཅིག་གནང་རོགས་གནང་ཞུ་ཡས་ཡིན། ད་དེ་ནས་དེ། ད་ཅི་དེ་རིམ་པ་གཉིས་པ་དེ་ང་ཚོ་དེ་སྐུ་མདུན་དང་ཨ་ནི་རྗེས་དྲན་ཞུ་ཡས་དེ་རེད། སྐུ་མདུན་རྗེས་དྲན་ཞུ་ཡས་དབང་ལམ་དེ་ད་དེ་དམ་པ་ཁོ་རང་གི་ཅིག་གི་སྐུ་ཚེའི་ལོ་རྒྱུས་དེ་མར་རྒྱས་པ་ཅིག་མ་ཞུས་མེད། དེ་རྗེས་ལ་སྐུ་ངོ་རྣམ་པ་ཚོ་གི་བཀའ་སློབ་གནང་དུས་དེ་ནང་མར་ཏན་ཏན་གསུང་གི་རེད། བྱས་ཙང་ལོ་རྒྱུས་མར་རྒྱས་པ་འགྲོ་མ་དགོས་བྱས། ད་མདོར་བསྡུས་འདྲ་བོ་ཞུས་པ་ན་དེ་མི་ཚེ་ཧྲིལ་པོ་ཅིག་ཨ་ནི་བོད་བསྟན་པ་ཆབ་སྲིད་དང་རང་དབང་གི་ཆེད་དུ་ཕྱག་ལས་གནང་། དེ་ཡང་ཅིག་ཨ་ནི་ལོ་37་བཙོན་ཁང་ནང་བཞུགས། ད་དེ་འདྲའི་གི་བི་གའི་ཧ་ལས་པའི་ད་ཕྱག་ལས་མང་པོ་གནང་ཡོད་རེད། དེ་ང་ཚོ་དེ་རྗེས་དྲན་དང་ད་ཅིག་གི་ཐུགས་རྗེ་ཆེ་ཞེས་ང་ཚོ་དེ་སེམས་པའི་ནང་དྲན་དགོས་ཀྱི་རེད། ད་འདི་སྲུང་བརྩི་བྱེད་སྟངས་ཀྱི་ད་ཡག་ཤོས་འདྲ་བོ་དེ་ག་རེ་ཞུས་པ་ན། དེར་བརྟེན་ང་ཚོ་མཛད་སྒོ་གནང་ཡ་དེ་ཏན་ཏན་ཡག་པོ་རེད། དེ་རྗེས་དྲན་འདུག་སེ་ད་ཅིག་གི་རྣམ་པ་དང་ངོ་བོ་ཅིག་སྟོན་དགོས་ཀྱི་རེད། རེད་དེ་ད་ཅིག་གི་དེ་ལས་གལ་ཆེ་དེ་ག་རེ་རེད་ཞུས་པ་ན། ང་ཚོ་ནམ་རྒྱུན་ནས་ད་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཅིག་གི་དམ་པ་དེ་ཉིད་ཀྱིས་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ད་ཅིག་ཕྱག་ལས་གནང་བ་ལ་བཀའ་དྲིན་དྲན། དེ་གི་རྗེས་དྲན་ཆེད་དུ་དེ་ང་ཚོ་དེ་ནམ་རྒྱུན་ནས་ཕྱག་ལས་གནང་དུས་བོད་པའི་ ད་ལྟ་སྤྱི་པའི་གི་དོན་དག་ནང་དེ་ཕྱག་ལས་གནང་དགོས་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ད་ཅིག་སོ་སོ་རང་གི་འཚོ་བ་འགྲིག་ཙམ་མིན་པ་བྱས་ཨ་ནི་ཅིག་བོད་སྤྱི་པའི་ཐོག་ལ་ཕྱག་ལས་གནང་ཡ་མང་པོ་ཞེ་དྲག་ཡོད་རེད། དེ་ང་ཚོ་དེ་སུད་སི་ལས་དོན་ཞེ་དྲག་བྱས་པ་ཡིན་ན་བོད་རིགས་མི་མང་གི་སྒྲིག་འཛུགས་ཅིག་ཡོད་རེད། དེ་ནང་ཕྱག་ལས་གནང་རོགས་གནང་། འཐུས་མི་གནང་རོགས་གནང་། སློབ་གྲྭ་བོད་ཡིག་སློབ་གྲྭ་གི་དགེ་རྒན་གནང་རོགས་གནང་། ཕ་གི་ཟློས་གར་འགན་འཛིན་གནང་རོགས་གནང་། དེ་ཕྱག་ལས་གནང་ཡ་མང་པོ་ཞེ་དྲག་ཡོད་རེད། ད་དེ་ང་ཚོ་དེ་སྒྲིག་འཛུགས་ངོ་བོའི་ཐོག་ནས་གནང་ཡ་ཡོད་རེད། ཡང་ཅིག་སོ་སོ་སྒེར་གྱི་ངོས་ནས་གནང་ཡ་མང་པོ་ཞེ་དྲག་ཡོད་རེད་བ། དེ་བོད་སྤྱི་པའི་ཐོག་ལ་ཕྱག་ལས་གནང་ཡ་མང་པོ་ཡོད་རེད། འདི་གར་དེ་ཚོགས་པ་སྐྱིད་སྡུག་དང་དེ་འདྲ་ཡོད་རེད། དེ་ཚོ་ནང་ཕ་གི་སྤྱི་པའི་ཐོག་ལ་ཕྱག་ལས་གནང་དགོས་དེ་ད་རྗེས་དྲན་ངོ་མ་དེ་དེ་འདྲ་རེད་ཞུ་ཡ་ཡིན། བྱས་ཙང་དེ་རྣམ་པ་ཚོ་དགོངས་པ་འཇགས་རོགས་གནང་ཞུ་ཡ་ཡིན། དེ་ནས་དེ་རིང་འདིར་ང་ཚོ་འཛོམས་གནང་ཡ་དེ་སྤྱི་བཏང་ཏོག་དབྱིབས་ནད་ཡམས་དེ་ད་ལྟ་ཛ་དྲག་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། རྣམ་པ་ཚོས་ད་གསར་འགྱུར་ནང་གཟིགས་ཀྱི་རེད་བ། ཉི་མ་གཅིག་ནང་ལ་སྟོང་ཕྲག་ལྔ་དྲུག་དེ་འདྲ་འདུག་གསུང་གི་འདུག་བ། ད་དེ་ཡིན་དུས་ང་ཚོ་དེ་སུད་སི་ནང་ཡིན་པ་ན་མི་འབོར་ས་ཡ་7་དེ་འདྲ་འདྲ་བོ་གསུང་གི་ཡོད་རེད་བ། དེ་ལ་དཔག་པའི་ཅིག་ཧ་ལས་པའི་ད་ཅིག་ཛ་དྲག་ཆེན་པོ་རེད། ཉི་མ་ལ་སྟོང་ཕྲག་ལྔ་དྲུག་དེ་འདྲ་ཐོན་དུས་རྣམ་པ་ཚོ་དེ་དེ་རིང་དེ་མཛད་སྒོའི་སྐབས་སུ་ཡིན་གཅིག་མིན་གཅིག་ཁ་རས་གྱོན་ནས་བཞུགས་རོགས་གནང་། ཨ་ནི་ཕར་ཚུར་བར་ཐག་བཞག་ཡས་དེ་ཚོ་ཏོག་ཙམ་ཏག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 ་ཅིག་བཞག་རོགས་གནང་། ཨ་ནི་དེ་ཕྱི་ལོགས་ལ་ཡིན་པ་ནས་ང་ཚོ་དེ་བར་ཐག་ད་རྐུབ་བཀྱག་བརྒྱབ་བྱས་ནས་ཅིག་གི་བར་ཐག་དེ་ཚོ་ཏག་ཏག་ཡོད་རེད། བྱས་ཙང་དེ་འདྲས་ཀྱི་རྣམ་པ་ཚོ་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། དེ་བྱས་འདི་གཙོ་བོ་དེ་ད་ལྟའི་དེ་རིང་མཛད་རིམ་དེ་ཆགས་སོང་ན་ཆུ་ཚོད་4་པ་ལ་ཚར་བྱས་ང་ཚོ་དེ་ད་ལྟ་སྐུ་མགྲོན་རྣམ་པ་ཚོ་དང་མི་མང་ཚོ་ཡར་མཆོད་མཇལ་ཞུ་ཡས་རེད། ཨ་ནི་དེ་རྟ་ནག་འཇིགས་མེད་བཟང་པོ་དམ་པ་འདིའི་སྐུ་པར་ལ་ཅིག་གི་མཇལ་དར་ཕུལ་ཡས་དང་དེ་འདྲས་ཅིག་གནང་ཡིན་པ་སོང་ཙང་ཨ་ནི་དེ་རྣམ་པ་ཚོ་རྗེས་ལ་ཡང་མཆོད་མཇལ་དང་ནི་མཇལ་དར་ཕུལ་ག་ཕེབས་དུས་བར་དུ་སྟོང་པ་བཞག་དགོས་པ་རེད། དེ་ཚོ་ཕ་གིའི་ལུང་པའི་ཁྲིམས་ཡོད་པ་ནང་བཞིན་དང་ལུང་པའི་ད་ལྟ་དེའི་འཕྲོད་བསྟེན་ལྷན་ཁང་གི་ལམ་སྟོན་ཡོད་པ་ནང་བཞིན་བྱས་ནས་ཏག་ཏག་ཞིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། འགྲོ་སོང་ཚང་མར་ཐུགས་རྗེ་གནང་། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཁོང་གི་མཛད་འཕྲིན་མྱུར་དུ་འགྲུབ་པར་ཤོག་ཞེས་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་། ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ངོ་བོར་གྱུར་པ་ཆོས་ཀྱི་སྐུ། སྟོང་ཕྲག་84་བཞུགས་ནས་འཕགས་པའི་དགེ་འདུན་ཐམས་ཅད་མངའ་བདག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་བཀའ་གདམས་བླ་མ་དམ་པ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་སྐྱབས་སུ་མཆིའོ། དཔང་པོའི་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་ རྒྱ་ཆེའི་སྡིག་པ་ཐམས་ཅད་སོ་སོར་བཤགས། སྤྲོ་བས་ཁེངས་པ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་སུ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་མཐའ་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དུས་མེད་དུས་གཅིག་མེད། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོ་རྣམས་ཀུན་མཁྱེན་ཉིད་ཀྱིས་ཉེར་ཞིའི་དྲིན་མཛད་གང་ཡིན་པ། འགྲོ་ལ་ཕན་པ་ཕྱིར་ན་ལམ་ཆེན་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་བདེན་པའི་ཚོགས་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདིར་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་བསལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཐམས་ཅད་གདོད་མའི་ས་གཞི་དང་། སེམས་དཔའ་ལ་སོགས་མེད་པ་དང་། ལ་དེ་དག་མཉམ་བཻ་ཌཱུརྱའི། རང་བཞིན་འཇམ་པོ་གནས་གྱུར་ཅིང་། ལྷ་དང་མི་ཡི་མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་བླ་ན་མེད། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག། ཨོཾ་ན་མོ་བྷ་ག་ཝ་ཏེ་བྷནྡྷ་ས་ག་ས་མ་ཏ་ས་ཏ་ར་ཤ་ཏ་ཡ་ཨ་ར་ཧ་ཏེ་སཾ་ཡ་སཾ་བུདྡྷ་ཡ་ཏེ་ན། ཨོཾ་བྷནྡྷེ་བྷནྡྷེ་མ་ཧཱ་བྷནྡྷེ་མ་ཧཱ་ཙིཏྟ་བྷནྡྷེ་མ་ཧཱ་བྷི་ཡ་བྷནྡྷེ་མ་ཧཱ་བོ་དྷི་ཙིཏྟ་བྷནྡྷེ་མ་ཧཱ་བོ་དྷི་མཎྜ་པ་ཏ་ཀྲ་མ་ཎ་བྷནྡྷེ་སརྦ་ཀརྨ་ཨ་ཝ་ར་ཎ་ཏྲི་ཤཱུ་ལ་ཎ་བྷནྡྷེ་ཡེ། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི། བྱིན་གྱིས་བརླབས་དང་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག། ལྷ་ཡི་གོས། མི་ཕྱེད་རྡོ་རྗེའི་སྐུ་བརྙེས་ལ། མི་ཕྱེད་དད་པའི་བདག་པོས་ན། བདག་ཀྱང་རྡོ་རྗེའི་སྐུ་ཐོབ་ཤོག། བདག་དང་འགྲོ་ལ་ཐུགས་བརྩེ་ཕྱིར། ཉིད་ཀྱི་བརྩོན་འགྲུས་མཐུ་ཡིས་ནི། ཇི་སྲིད་མཆོད་པ་བདག་བགྱིད་ན། དེ་སྲིད་བཅོམ་ལྡན་འདས་བཞུགས་སུ་གསོལ། མཛད་པ་དང་། མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ས་གཞི་སྤོས་ཤེལ་བྱུགས་ཤིང་མེ་ཏོག་བཀྲམ་པ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། རྒྱལ་བ་ཀུན་འདུས་ཡང་དག་བླ་མ་དང་། སྒྲོལ་མའི་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཡི་དམ་གུ་རུ་རཏྣ་པཎྜི་ཏ་ཀ་ནི་ཡ་ཏཱ་ཡ། དང་ཤོག་གྲངས་74་དེ་ན་མ་ཟེར་བ་འདི་འོ་དེ་ན། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། སྒྲ་སྐད་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱི་དོན་གཉིས་ལུས་ལ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ཀུན་གཞི་སྟེང་ན་དུས་གཉིས་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམ་དག་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རེ་ཁཱ་མཉམ་པ་དང་། བཀོད་པས་བརྒྱན་པ་འཕགས་པའི་ཆུ་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་དཔག་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་འབུལ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་མཛོད། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ། འདོད་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིང་། གང་ཡང་མ་མཆོད་དེ་དག་རབ་གྱུར་པ། ས་རྫོགས་བྱང་ཆུབ་རིམ་པར་སངས་རྒྱས་མཆོད། ཕྱོགས་བཅུ་གང་གཱའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཤིང་དབང་གྲུ་བཞི་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིག། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་དྲན་གྱུར་ཅིག། ཚེ་རབས་ཀུན་ཏུ་སྤྱོད་པ་བྱེད་པ་རྣམས། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མས་ཡོངས་དག་པ། རྟག་ཏུ་མ་ཉམས་རྒྱུན་མི་འཆད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ནད་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་ཆུ་མི་ཆགས་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་ཞིང་གི་ཆོས་དང་ཕྱོགས་དག་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྤྱོད། མ་འོངས་བསྐལ་པ་ཀུན་ཏུ་སྤྱོད་གྱུར་ཅིང་། བདག་གིས་ཆོས་དང་མཐུན་པ་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་དང་ནི་སེམས་ཀྱིས་ཀྱང་། མཆོད་པ་དག་དང་སྨོན་ལམ་གཅིག་ཏུ་བྱེད། བདག་ལ་ཕན་པར་འདོད་པའི་གྲོགས་པོ་གང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་དབྱུང་། སངས་རྒྱས་སྲས་ཀྱིས་བསྐོར་བའི་འཁོར་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེན་བགྱིད། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྦྱིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་རྙེད། ཐབས་དང་ཤེས་རབ་ཏིང་འཛིན་རྣམ་རོལ་དང་། ཡོན་ཏན་ཀུན་གྱིས་མི་ཟད་མཛོད་གྱུར་ཅིང་། ལྟོས་བཅས་དེ་ལ་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱོད་ཅིང་ལྟ་བར་བགྱི། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྐལ་བཟང་སྤྱོད་པ་འདི་གསུངས་མཚན་ཉིད་ཀྱིས། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་སྤྱོད་ཅིང་རབ་ཏུ་འཇུག། གསུང་གཅིག་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་གཙུག་ན་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། མ་འོངས་བསྐལ་པ་ཐམས་ཅད་འཇུག་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། ད་ཡང་བསྐལ་པ་དུས་གསུམ་ཚེ་འདས་དང་། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་དང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། མགྱོགས་པར་གྱུར་པའི་རྣམ་ཐར་སྟོབས་ཀྱིས་འཇུག། གང་ཡང་དུས་གསུམ་བདག་གིས་ཞིང་བཀོད་པ། དེ་དག་དུས་གཅིག་དོན་དུ་མངོན་པར་འགྲུབ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ་འབྱུང་། གང་ཡང་མ་གྱུར་འཇིག་རྟེན་སྒྲོན་མ་ན། དེ་དག་རིམ་པ་ཙམ་གྱིས་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་མཐའ་ཅན། མགོན་པོ་ཀུན་གྱི་དོན་དུ་བདག་མཆིའོ། ཀུན་ནས་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་རྒྱུ་ཡི་བདེན་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གི་སྟོབས། ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ་རྟོགས་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་སྟོབས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་ཐོབ་པར་བྱེད། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་རྟོགས་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོ་སྤྱོད་པར་བགྱིད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་ལམ་རྣམས་ཤེས་བྱ་ན། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ཏེ། དེ་ཀུན་མ་ལུས་བདག་གིས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་གཅིག་ཐུབ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། དགེ་བ་དེ་དག་མཚུངས་པར་སྤྱད་པའི་ཕྱིར། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་བྱེད། སྤྱོད་པ་རྣམ་དག་ཞི་དང་ཡང་དག་པ། བསྔོ་བ་བཟང་པོ་ཁྱད་པར་ཅི་འདྲ་བ། དེ་འདྲ་དག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱོད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་སྤྱད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚེ་ཡིས་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཚེ་སོང་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་སྒྲུབ་པ་ཐམས་ཅད་བརྩམ་པར་བགྱི། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་དག་ཡང་དེ་བཞིན་ཏེ། ཇི་ལྟར་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་དག་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་ན་མཐའ་ཡས་པ། རིན་ཆེན་བརྒྱན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བ་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བསྐལ་པར་བསྐུར་བ་བས། གང་གིས་བསྔོ་བའི་རྒྱལ་པོ་དེ་བཏུད་ནས། བྱང་ཆུབ་མཆོག་གི་རྗེས་སུ་བདག་མོས་ཀྱིས། ལེགས་བྱས་རྩ་ཡང་བདེ་བ་བསྐྱེད་པ་ནི། བསོད་ནམས་དམ་པའི་མཆོག་ཏུ་དེ་བས་མཆོག། གང་ ནི། བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནས་ངན་སོང་ཐམས་ཅད་སྟོང་པར་གྱུར། དེ་ནས་གྲོགས་པོ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་དེ་ཡང་དེ་ཉིད་དུ། དེ་དག་ངེས་པར་རབ་རྙེད་བདེ་བ་ཐོབ། མི་བཟད་དེ་ཡང་དེ་དག་ལེགས་པར་དགོངས། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་དེ་བཞིན་འགྱུར། མཚམས་མེད་ལྔ་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་དེ་སྤྱོད་རྣམས། མྱུར་དུ་མ་ལུས་ཡོངས་སུ་བྱང་བར་ཤོག། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། ལུས་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོས་དེ་མི་ཐུབ། འཇིག་རྟེན་གསུམ་པོ་ཀུན་ན་མཆོད་པར་བྱེད། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དེ་འདུག་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ། བདུད་རྣམས་སྡེ་དང་བཅས་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱ་བ་དང་ནི་དོན་དང་བློ་ལ། དེ་ཡི་རྣམ་པར་སྨིན་པ་སངས་རྒྱས་ཀྱི། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནས་ཕྱི་རོལ་མཐའ། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དུ་རབ་ཏུ་འགྲོ། དེ་སོགས་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དཀར་བ་དེ། པདྨོ་བཏབ་པ་བཞིན་དུ་མཛེས་ལྡན་ཅིང་། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་མཐོང་ཤོག། དེ་ནས་བདག་གིས་འགྲོ་དོན་རབ་རྫོགས་ནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་རྡོ་རྗེ་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ་པར་ཤོག། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བའི་སྡུག་བསྔལ་ཆུང་ངུ་བྱས་པ་རྣམས། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་གྱུར་ཏེ། ངན་སོང་རྒྱུད་རྣམས་མ་ལུས་སྟོང་པར་ཤོག། ད་ཤོག་བུ་རྗེས་མ་དེ་གཟིགས་རོགས་གནང་། ཤོག་གྲངས་89་གི་ཡིག་ཕྲེང་གསུམ་པ་བ་དེ། ཤོག་གྲངས་89་གི་ཡིག་ཕྲེང་གསུམ་པ་བ་དེ་གཟིགས་རོགས་གནང་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་ལྷ་མིའི་བདེན་པ་ཡིས། བྱང་ཆུབ་སེམས་དཔའ་རྣམས་དང་ཡང་། ཉན་ཐོས་རྣམས་ལ་ཕྱག་འཚལ་ལོ། ངན་འགྲོའི་ལམ་ནི་རྡོ་རྗེ་ཅན། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། སེམས་ཀྱི་དབང་དུ་གྱུར་པས་ན། བདག་གིས་སྡིག་པ་ཅི་བགྱིས། སངས་རྒྱས་སྤྱན་སྔར་མཆིས་ནས་སུ། བདག་གིས་དེ་དག་བཤགས་པར་བགྱི། བདག་ལས་རྣམ་པ་གསུམ་གང་གིས། བསོད་ནམས་ཚོགས་ནི་བསྐྱེད་པ། བདག་གིས་ཀུན་གྱི་ས་བོན་ཏེ། བདག་ལ་བྱང་ཆུབ་མི་ཟད་ཤོག། ཕྱོགས་བཅུ་དག་གི་ཞིང་རྣམས་སུ། སངས་རྒྱས་མཆོད་པ་གང་བྱུང་། སངས་རྒྱས་མཁྱེན་པ་ཡི་རང་བ། དེ་ལ་བདག་ནི་ཡི་རང་ངོ་། སྡིག་པ་ཐམས་ཅད་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་ངོ་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག་ཐོབ་ཤོག། ཕྱོགས་བཅུ་དག་གི་ཞིང་རྣམས་སུ། ས་བཅུ་དག་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། འཚང་རྒྱ་བགྱིད་པ་ཀུན་མང་སྟེ། བྱང་ཆུབ་དམ་པར་སངས་རྒྱས་ཤིང་། དེ་དང་བཅས་པའི་བདུད་བཏུལ་ནས། སྲོག་ཆགས་ཀུན་ལ་སྨན་སླད་དུ། ཆོས་ཀྱི་འཁོར་ལོ་བསྐོར་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་གྱུར་ཅིག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། འདོད་པའི་འདམ་དུ་བྱིང་གྱུར་ཅིག། སྲིད་པའི་སྲིན་པོ་ཐམས་ཅད། འཆིང་བ་ཀུན་གྱིས་བཅིངས་བདག་ལ། བཀའ་ཉིད་མཆོག་རྣམས་གཟིགས་སུ། སེམས་ཀྱི་དྲི་མར་གྱུར་པ་ལ། སངས་རྒྱས་རྣམས་ནི་སྨོད་མེད། སེམས་ཅན་རྣམས་ལ་བྱམས་ཐུགས་ལྡན། སྲིད་པའི་མཚོ་ལས་འགྲོ་བ། རྫོགས་པའི་སངས་རྒྱས་གང་བྱོན་དང་། གང་དག་འདས་དང་མ་བྱོན་པ། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱོད་པ་སྤྱོད་གྱུར། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། འགྲོ་དྲུག་སེམས་ཅན་དག་བགྱིད་ཤོག། མངོན་ཤེས་དྲུག་པོ་མངོན་བགྱིས། བླ་མེད་བྱང་ཆུབ་རེག་གྱུར་ཅིག། མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་མཆིས་གནས་མ་མཆིས། རྣམ་རིག་མ་མཆིས་དངོས་མ་མཆིས། སྟོང་པའི་ཆོས་ནི་རྟོགས་པར་ཤོག། སངས་རྒྱས་དྲང་སྲོང་ཆེན་པོ། སེམས་ཅན་མ་མཆིས་སྲོག་མ་མཆིས། གང་ཟག་མ་མཆིས་ཚོགས་མ་མཆིས། བདག་མ་མཆིས་ཀྱི་ཆོས་རྟོགས་ཤོག། བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པ། སེམས་ཅན་ཀུན་ལ་མི་གནས་སོ། སེམས་རྣམས་མ་མཆིས་གཅིག་ཏུ་བཞུགས། དངོས་པོ་དངོས་པོ་མ་མཆིས་པས། བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག། དངོས་པོ་ཐམས་ཅད་རྣམ་སྦྱིན་པས། སྦྱིན་པའི་ཕ་རོལ་ཕྱིན་རྫོགས་ཤོག། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། ས་ལ་ཡང་དག་ཆུང་བ་མེད། རླུང་གི་ཁམས་དང་མི་ལྡན། བཟོད་པ་ཁྲོ་བ་མ་མཆིས་པས། བཟོད་པའི་ཕ་རོལ་ཕྱིན་རྫོགས་ཤོག། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བརྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག། སྒྱུ་མ་ལྟ་བུའི་ཏིང་འཛིན་དང་། དཔའ་བར་གྲུབ་པའི་ཏིང་འཛིན་དང་། རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན་རྫོགས་ཤོག། རྣམ་པར་ཐར་པའི་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་དང་ནི། མིག་སོགས་མངོན་སུམ་གཟིགས་པ་ཡི། ཤེས་རབ་ཕ་རོལ་ཕྱིན་རྫོགས་ཤོག། སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གཞན་བསམ་པ་རྫོགས་གྱུར་ཅིག། དེ་ལྟར་སྤྱད་པ་ཅི་སྤྱད་ཀྱང་། བྱམས་པ་དག་དང་ལྡན་པ་ཡིས། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། ས་བཅུ་པོ་ལ་རབ་ཏུ་གནས། ན་མོ་རཏྣ་ཏྲ་ཡ་ཡ། ན་མོ་བྷ་ག་ཝ་ཏེ། ཤཱཀྱ་མུ་ནེ་ཡ། ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏ་ཡ་ཏ། ཨོཾ་ཨཱཉྩ་ཏེ་ཨཱཉྩ་ཏེ་ཨ་པ་རཱ་ཇི་ཏེ་ཨཱཉྩ་ཏཉྩ་ཡ། ཧ་ར་ཧ་ར་མེ་ཏེ་ཨ་ཝ་ལོ་ཀི་ཏེ་ཀ་ར་ཀ་ར་མ་ཧཱ་ས་མ་ཡ་སིདྡྷི་པ་ར་པ་ར་མ་ཧཱ་བོ་དྷི་མནྡ་བཛྲ་མ་ར་མ་ར་ཨེ་མ་ག་ས་མ་ཡ་བོ་དྷི་བོ་དྷི་མ་ཧཱ་བོ་དྷི་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ར་ཡེ་སྭཱ་ཧཱ། དེ་ནས་ཆེན་པོའི་སྒྱུ་མ་དང་། དགའ་ལྡན་སྐྱེ་གནས་ཡིད་དགའ་བ། མྱུར་དུ་བྱམས་མགོན་སྙིང་རྗེ། བྱང་ཆུབ་ལམ་དེ་ཐོབ་པར་ཤོག། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་བསྟན་པ། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། ཞལ་ཟས་རོ་བརྒྱ་ལྡན་པས་ཡིད་འཕྲོག་པ། ལེགས་སྦྱར་དེ་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་འདི་དག་འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག། འདུས་ཚོགས་རིན་པོ་ཆེ། ཨ་ནི་བཀུར་འོས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ་དང་། ཨ་ནི་དམིགས་བསལ་དང་ད་ལྟ་ཆབ་སྲིད་ཀྱི་བཙོན་ཟུར་རྣམ་པ། ཨ་ནི་རྒྱ་ཆེའི་བོད་རིགས་མང་ཚོགས་བཅས་པའི་སྙན་ལམ་དུ་དགེ་སྐུལ་མཚམས་སྦྱོར་ཞུ་ཡ་ལ། ཨ་ནི་ཕན་བདེ་འབྱུང་གནས་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་རིན་པོ་ཆེ་བཤད་སྒྲུབ་མཚན་ཉིད་ཟུང་དུ་འབྲེལ་བའི་སྒོ་ནས་མི་ཉམས་དབྱར་མཚོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་པ། བསྟན་པ་དེ་འཛིན་ཀུན་གྱི་གཙུག་ནོར་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། རང་ཅག་བོད་འབངས་ཡོངས་ཀྱི་བདེ་སྐྱིད་གཏན་གྱི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་གསང་གསུམ་ལ་འགལ་རྐྱེན་ཕྲ་མོས་ཀྱང་མ་རེག་པར། ཨ་ནི་སྐུ་ཚེ་དྲང་སྲོང་ཚེ་མཐའ་ཡོད་པའི་ངོ་བོར་རྟག་ཏུ་བརྟན་པ་དང་། གསང་གསུམ་རྨད་དུ་བྱུང་བའི་མཛད་པ་འཕྲིན་ལས་རྣམས། ཨ་ནི་མཁའ་མཉམ་ལུས་ཅན་ཡོངས་ལ་ཁྱབ་པ། དེ་བཞིན་དུ། ཨ་ནི་བསྟན་འགྲོ་ཆོས་བཞིན་སྐྱོང་བའི། ཨ་ནི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་མཛད་འཕྲིན་ཕྱོགས་མཐར་རྒྱས་པ། བསྟན་སྲིད་མི་རིགས་ཀྱི་ཆེད་དུ་གཅེས་པའི་ལུས་སྲོག་བཅས་པ་བློས་གཏོང་གནང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མངོན་འདོད། བོད་དོན་བདེན་མཐའ་མྱུར་དུ་བསལ་ནས་གཞིས་བྱེས་སྙན་འཛོམས་ཀྱི་ཟླ་བ་རང་དབང་བདེ་སྐྱིད་རྫོགས་ལྡན་གསར་པའི་དཔལ་ལ་མྱུར་དུ་ལོངས་སྤྱོད་པ། ཨ་ནི་ད་རིང་དམིགས་བསལ་རྒྱལ་གཅེས་དཔའ་བོ་ཆབ་སྲིད་བཙོན་ཟུར་ཨ་ནི་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་ཨ་ནི་ཆེད་དུ་མཆོད་འབུལ་སྨོན་ལམ་དང་ཨ་ནི་གུས་འདུད་རྗེས་དྲན་ཞུ་ཡག་གི་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཕྱོགས་དང་མཛད་སྒོ་སྟབས་སྒྲིག་བྱས་ནས་ད་རིང་འདུག་སེ་གནང་གི་ཡོད་རེད། བྱས་ཙང་སྤྱིར་བཏང་གི་ད་ལྟ་གོང་དུ་ཚོགས་གཙོས་གསུངས་པ་ནང་བཞིན་ད་ག་ནང་བཞིན་ད་ལྟ་མཛད་གཙོ་རྣམ་པའི་རྗེས་ལ་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་ཨ་ནི་སྐུ་ཚེའི་ལོ་རྒྱུས་ཨ་ནི་ཞིབ་ཕྲ་ བཀའ་གནང་གི་རེད། བྱས་ཙང་ངས་དེ་བསྐྱར་ཟློས་ཞུ་མི་དགོས་པ་བྱས། ཨ་ནི་གནད་འགག་ཆེ་ཤོས་དེ་ཨ་ནི་ག་རེ་ཞུ་དགོས་རེད། བསྟན་སྲིད་མི་རིགས་ཀྱི་ཆེད་དུ་ཨ་ནི་ལོ་37་ལྷག་ཙམ་གྱི་རིང་ག་ལ་ཨ་ནི་རྒྱ་དམར་པོའི་སྲིད་གཞུང་གི་བཙན་འོག་ལ་སྡུག་སྦྱོང་མནར་གཅོད་ཚད་ནས་མེད་པ་མྱངས་པ་ཡིན་ན་ཡང་ཨ་ནི་ཞུམ་པ་མེད་པའི་སྙིང་སྟོབས་ཀྱི་འོག་ནས་ཨ་ནི་འཐབ་རྩོད་མུ་མཐུད་ནས་གནང་བ་རེད། ཨ་ནི་ད་ག་འདི་ཡིན་དུས་ཙམ་པ་ནས་ང་རང་ཚོ་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཨ་ནི་རླབས་ཆེན་གྱི་མཛད་རྗེས་བཞག་གནང་ཡོད་རེད་ལ། ཕྱིས་སུ་ཚུར་འདི་ནས་ཚུར་ཕེབས་ནས་ཡིན་ན་ཡང་ད་ང་རང་ཚོ་བོད་རིགས་སྤྱི་དང་ད་ག་ནང་བཞིན་གཞོན་སྐྱེས་ཚོ་ལ་ཡིན་ན་ཡང་མིག་ལྟོས་བཟང་པོ། ཨ་ནི་ག་རེ་ཞུ་དགོས་རེད། ཆབ་སྲིད་ཀྱི་ང་རང་ཚོ་བདེན་དོན་གྱི་མེ་ལྕེ་ཨ་ནི་མ་ཉམས་པ་བྱས་རྒྱུན་མཐུད་ཡག་གི་ཐོག་ལ་སེམས་ཤུགས་འཕར་ཡག་ལ་ཨ་ནི་མིག་ལྟོས་བཟང་པོ་ཞིག་སྟོན་གནང་ཡོད་རེད། བྱས་ཙང་དེ་ཚོ་དཔེ་གནད་འགག་ཆེན་པོ་ཆགས་བཞག་རེད། ད་ག་ནང་བཞིན་གྱི་ད་ང་ཚོ་རི་ཀོན་དགོན་པ་ལ་ཆ་བཞག་པ་ཡིན་ན་དགོན་པའི་ནང་ལོགས་ལ་ཨ་ནི་2002་ནས་བྱས་2014་གི་བར་དུ་ལོ་12་ཙམ་གྱི་རིང་ག་ལ་དེ་དགོན་པ་ལ་བཞུགས་གནང་བ་རེད། ཨ་ནི་ཁོང་རང་གི་ཆ་བཞག་པ་ཡིན་ནའི་དངོས་གནས་དྲང་གནས་བཞུགས་ས་འདི་དགོན་པ་ལ་འོས་ཤིང་འཚམས་པ་ཅིག་ཆགས་ཡོད་རེད་ལ། ང་ཚོ་ད་དགེ་འདུན་པ་ཚོའི་ངོས་ནས་ཞུས་པ་ཡིན་ནའི་དངོས་གནས་དེ་འདྲའི་གི་ཆབ་སྲིད་ཀྱི་བཙོན་ཟུར་རྒྱལ་གཅེས་དཔའ་བོ་ཅིག་ཨ་ནི་ལྷན་དུ་ཨ་ནི་ང་ཚོ་ཆོས་དང་ཟང་ཟིང་མཉམ་དུ་སྤྱོད་ཡ་བྱུང་བ་དེ་ཞེ་དྲག་གི་སྐལ་བ་བཟང་པོ་རེད་བསམ་དེ་འདྲ་དྲན་གྱི་ཡོད། སྤྱིའི་ཆ་ནས་ང་རང་ཚོ་དངོས་གནས་དྲང་གནས་ཨ་ནི་དད་པ་དམ་ཚིག་གཙང་མ་གཙང་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འོ་འདི་རྣམ་པ་ཚོ་ལ་རྗེས་དྲན་ག་རེ་ཟེར་དགོས་རེད། དྲན་སྐུལ་ཞུ་ཡ་དང་། ཨ་ནི་ཁོང་རང་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འཕགས་མཆོག་ཕྱག་ན་པདྨོའི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་མཉེས་བཞིན་དུ་རྗེས་སུ་འཛིན་པ་དང་། ཨ་ནི་ད་ག་ནང་བཞིན་གྱི་ང་རང་བོད་ཆོས་འདི་ཆོས་བོད་རིགས་ཅིག་ལ་སྐྱེས་ནས་སླར་ཡང་ཨ་ནི་ང་ཚོ་བདེན་པའི་འཐབ་རྩོད་ཀྱི་ཐོག་ལ་མུ་མཐུད་ནས་གནང་བྱས་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་ཡག་གི་ཐོག་ལ་ཕྱག་རྗེས་རླབས་པོ་ཆེ་མུ་མཐུད་ནས་བཞག་ཐུབ་ཡག་གི་ཨ་ནི་སྨོན་འདུན་དང་བཅས་ཨ་ནི་མཚམས་འཇོག་ཞུ་ཡག་ཡིན། དེ་དང་ཨ་ནི་རྣམ་པ་ཚོ་ད་ང་ཚོ་སྟབས་གཅིག་དུས་གཉིས་ཕྱིན་ནས་ད་ལྟ་ཆ་བཞག་པ་ཡིན་ན་ཛ་དྲག་གི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཨ་ནི་འཛམ་བུ་གླིང་འདི་ལ་མི་མང་པོ་ཞེ་པོ་ཅིག་གི་ཚེ་སྲོག་ཤོར་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ནས་ཨ་ནི་ཚེ་འདས་ཇི་སྙེད་མཆིས་པ་རྣམས་ཀྱི་ཚེ་སྒོ་ཐོག་མེད་ནས་བསགས་པའི་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་སྟེ། ད་ལྟའི་ལུས་རྒྱུད་ཀྱི་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པ་དང་། ནད་ཀྱིས་མནར་བཞིན་པ་ཡང་ཨ་ནི་གོ་ཡ་ལ་ཆ་བཞག་པ་ཡིན་ན་ད་ང་ཚོ་ཆོས་ཕྱོགས་ཀྱི་གདན་ས་ཁག་ནང་ལོགས་ནས་སྐུ་ངལ་འཕྲད་བཞིན་པ་གི་གནས་ཚུལ་གོ་ཡ་འདུག་དེ་ཡིན་དུས་ཙམ་ནས་རིས་སུ་མ་ཆད་པའི་དགོན་སྡེ་ཁག་མང་པོ་ནང་ལ་ཏན་ཏན་ཡང་རྒྱ་གར་རྒྱ་བལ་འབྲུག་གསུམ་ནང་ཏན་ཏན་སྐུ་ངལ་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་གའི་དེ་ཡིན་ན་ཡང་ད་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་སྤྱི་མཐུན་གྱི་ལས་ཡིན་ན་རེད། ཨ་ནི་ཡང་ཕ་རོལ་པོའི་ཨ་ནི་བྱེད་ངན་གདུག་རྩུབ་ཀྱི་ག་རེ་ཡིན་ནའི་རྐྱེན་ངན་ག་རེ་ཡིན་པ་འཕྲལ་དང་ལས་ག་རེ་ཡིན་པ་ཡིན་ནའི་ད་ག་འདྲ་དེ་གའི་དེ་མྱུར་དུ་ཞི་ནས་ཨ་ནི་ང་རང་ཚོ་རྒྱུན་ལྡན་གྱི་འཚོ་བའི་ཐོག་ནས་མི་ཚེ་དོན་དང་ལྡན་པ་ཅིག་ཡོང་ཡག་དེ་གི་ཐོག་ལ་འབད་རྩོལ་བྱེད་ཆོག་ཡག་གི་དེ་འདྲའི་དུས་ཚོད་ཅིག་ཤར་ཡག་གི་ཐོག་ལ་རྣམ་པ་ཚོས་ཨ་ནི་ཐུགས་སྨོན་མཚམས་སྦྱོར་གནང་རོགས་གནང་ཞེས་ཞུ་ཡས་ཡིན། མདོར་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་དུ་རྫོགས་ཏེ། ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པ་དང་། ཨ་ནི་ག་རེ་ཞུ་དགོས་རེད། མགྱོགས་ནས་མྱུར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་གཞེས་ཀྱི་རིང་ལ་བོད་དོན་བདེན་མཐའ་མྱུར་དུ་གསལ་ནས་ང་ཚོ་གཞིས་བྱེས་ལྷན་འཛོམས་ཀྱི་ཟླ་བ་རང་དབང་བདེ་སྐྱིད་རྫོགས་ལྡན་གསར་པའི་མྱུར་དུ་དཔལ་ལ་མྱུར་དུ་ལོངས་སྤྱོད་པའི་ཨ་ནི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་རྣམ་པ་ལྷན་རྒྱས། ད་ལྟ་འདི་ཁ་སང་ཕ་གི་བིན་ད་ཐུར་ལ་ཡ་ཚེས་པ་22་ལ་ཡ་ཨ་ནི་ཞལ་འདེབས་ཕུལ་མཁན་མང་པོ་ཅིག་བྱུང་སོང་། འདི་གས་འདི་ཐོ་ལོག་ཆེ་བ་ཅིག་ཞུ་ཡ་ཡིན། བྱང་བསྟན་ཨ་མ་ཀརྨ་ནང་མི་ནས་སྒོར་མོ་50། ཚ་བ་ཀརྨ་ནས་སྒོར་མོ་100། སེམས་དཔའ་དོན་གྲུབ་ནས་སྒོར་མོ་30། ལུང་རྟོགས་བཀྲ་ཤིས་དང་དོན་གྲུབ་ནས་སྒོར་མོ་50། པད་མ་ངག་དབང་ནས་སྒོར་མོ་25། སྤང་རི་ཀརྨ་བློ་གྲོས་ནས་སྒོར་མོ་50། ས་དགུ་ཚང་ནང་མི་ནས་སྒོར་མོ་50། དང་འཁེལ་ལྷག་པ་སྒོར་མོ་50། གངས་གཤོང་ཚང་བློ་བཟང་ནས་སྒོར་མོ་50། ཨ་ནི་འཕྲིན་ལས་ཆོས་སྐྱིད་དང་ཉི་མ་རྒྱལ་མཚན་ནས་སྒོར་མོ་50། བཀའ་གདམས་པ་བཀྲ་ཤིས་བསོད་ནམས་དང་རིག་འཛིན་ལགས་ནས་སྒོར་མོ་40། སྤོ་རོང་སྒྲོལ་དཀར་ནས་སྒོར་མོ་40། གྲགས་པ་པ་སངས་དང་ཚེ་རིང་ནང་མི་ནས་ཨ་ནི་སྒོར་མོ་50། དེ་ནས་ཕུང་ཁང་ནང་མི་ནས་སྒོར་མོ་100། རྫོང་གསར་པ་ དར་ཆུང་ནས་སྒོར་མོ་30། དང་རྒྱལ་སྐལ་བཟང་ནས་སྒོར་མོ་50། དེ་ནས་སྒོ་མང་ཚང་བསོད་ནམས་ནས་སྒོར་མོ་20། ཀརྨ་དང་ཚེ་རིང་ནས་སྒོར་མོ་20། ཅོག་ར་ནང་མི་ནས་སྒོར་མོ་20། སྨན་སྟོད་དཔལ་མོ་དང་བློ་བཟང་ལགས་ནས་སྒོར་མོ་108། དེ་ནས་རྒྱ་མཚོ་དང་པད་མ་ནས་སྒོར་མོ་30། དེ་ནས་ICT ཡུ་རོབ། ད་དེ་ཚོགས་པ་ཅིག་རེད། International Combine for Tibet Europe ནས་ཚེ་རིང་བྱམས་པ་ལགས་ཀྱིས་སྒོར་མོ་100། དེ་ནས་སུད་བོད་མཛའ་འབྲེལ་ཚོགས་པ་ནས་སྒོར་མོ་200། དེ་ནས་དུར་མ་ཆོས་རྒྱལ་བསྟན་འཛིན་ནང་མི་ནས་སྒོར་མོ་50། ཕུན་ཚོགས་ཉི་སྒྲོན་ལགས་ནས་སྒོར་མོ་50། གངས་ཤོར་ཚང་ངག་དབང་ནང་མི་ནས་སྒོར་མོ་30། ཚེ་རིང་བུ་ཁྲིད་ནས་སྒོར་མོ་50། ཐད་གཏོང་དབང་པོ་ལགས་ནས་སྒོར་མོ་50། ཨ་ནི་ཁང་གསར་སྨན་སྟོད་བསོད་ནམས། ཨ་ནི་ཚེ་སྒྲོན་དང་ཚེ་དབང་ནས་སྒོར་མོ་150། བསམ་མདོ་བྱམས་པ་ལགས་ནས་སྒོར་མོ་50། དེ་ནས་མིང་མེད་སྐྱོ་དེ་ནས་མ་ཁ་ཤས་ཤིག་འདུག་སྒོར་མོ་10་ཅིག་ཕུལ་ཤག་མིང་མེད་སྐྱོ་ཅིག་ཡང་སྒོར་མོ་100་ཅིག་ཕུལ་ཤག་ཡང་མིང་མེད་སྐྱོ་སྒོར་མོ་20་ཅིག་ཕུལ་ཤག་མིང་མེད་སྐྱོ་ཅིག་སྒོར་མོ་40་ཕུལ་ཤག་དེ་ནས་འདི་བ་དེ་སྒོར་མོ་20་ཅིག་ཕུལ་ཤག་ཁྱོན་བསྡོམས་ཁ་སང་ད་ལྟ་ཕ་གི་བིན་ད་ཐུར་ལ་ཡ་ཚེས་པ་22་སྐབས་ལ་ཡ་སྒོར་མོ་1953་བྱུང་ཤག་ཟེར་བྱས་འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་དེ་རིང་དེ་གསར་པ་ད་ལྟ་ཡང་ང་ཚོ་དངུལ་གཉེར་གྱི་ལག་པ་ལ་ཡ་ཤ་རྒྱགས་ཕུལ་ཡོང་སོང་། དེ་ཕུལ་མཁན་དེ་གས་དེ་ད་ལྟ་རོ་མང་རྒྱ་སྤེན་པ་ལགས་ནས་སྒོར་མོ་50། ཨ་ནི་ཇག་ལིན་ཚེ་རིང་ལགས་ནས་ཨ་ནི་སྒོར་མོ་500། ད་དེ་མེ་ཏོག་ཉོ་ཡ་དང་དེ་འདྲ་ཡིན་གསུངས་འདུག་དེ་ནས་ད་ལྟ་གཞོན་ནུའི་ཚོགས་ཆུང་ནས་སྒོར་མོ་100་བྱས། དེ་ནས་ཀུ་ཀུ་ཁང་གསར་བདེ་ཆེན་ནས་སྒོར་མོ་50་བྱས། དེ་ནས་ཧིབ་ཡེ་ཤེས་ནང་མི་ནས་སྒོར་མོ་100། དེ་ནས་དབུས་གཙང་ད་ལྟ་དེ་སུད་སི་དང་ལིག་ཏེན་ཤི་ཊན་གྱི་ཨ་ནི་དབུས་གཙང་ཚོགས་པ་ནས་སྒོར་མོ་100་བྱས། དེ་ནས་གངས་ཤོར་ཚང་བློ་བཟང་ལགས་ཀྱིས་ཡང་སྒོར་མོ་50་བྱས། བློ་གྲོས་ཚང་བློ་བཟང་དཔལ་ལྡན་ལགས་ནས་སྒོར་མོ་50་བྱས། དེ་ནས་སོ་ཀ་དབང་ཕྱུག་ལགས་ནས་སྒོར་མོ་50། དེ་ནས་ཤིང་ནས་ཚང་ཆུང་རྡོ་རྗེ་ནས་སྒོར་མོ་50་བྱས། དེ་ནས་ཚ་བ་བསྟན་འཛིན་ནས་སྒོར་མོ་50་བྱས། ནས་ལུང་ཚེ་རིང་ཆོས་དར་ལགས་ནས་སྒོར་མོ་40་བྱས། དེ་ནས་ཚོགས་ཆུང་རུས་ཏི་ནས་སྒོར་མོ་100་ཅིག་བྱས། དེ་ནས་གཞིས་རྩེ་ཚང་བློ་བཟང་ལགས་ནང་མི་ནས་སྒོར་མོ་50་ཅིག་ད་རང་ཡིན། ཐུགས་རྗེ་གནང་སྙིང་ཐག་པ་ནས། གོ་བཞི། དེ་གཟིགས་རོགས་གནང་། ཤོག་གྲངས་94་ནང་གཟིགས་རོགས་གནང་། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག། ཕྱོགས་རྣམས་ཀུན་ན་ལུས་དང་སེམས། སྡུག་བསྔལ་མེད་པ་ཇི་སྙེད་པ། དེ་དག་བདག་གི་བསོད་ནམས་ཀྱིས། བདེ་དགའ་རྒྱ་མཚོ་ཐོབ་པར་ཤོག། དེ་དག་འཁོར་བ་ཇི་སྲིད་དུ། ནམ་ཡང་བདེ་ལྡན་ཉིད་མ་ཐོབ། འགྲོ་བའི་བླ་ན་མེད་པ་ཡི། བདེ་བ་རྒྱུན་མི་འཆད་དུ། འཇིག་རྟེན་ཁམས་རྣམས་ཉེ་བ་དང་། གང་དག་ཇི་སྙེད་ཡོད་པ་དང་། དེ་དག་ཏུ་ནི་ལུས་ཅན་རྣམས། བདེ་ཞིང་བདེ་བས་དགའ་བར་ཤོག། རང་བས་ཉམ་ཐག་དྲུང་དུ་འཇུག། བྱང་ཆུབ་སེམས་དཔའི་མཐུན་རྐྱེན། འབྱུང་བའི་ཆུ་བོ་མཐའ་ཡས་ཀྱིས། ཚ་བའི་ཉེན་དག་སེལ་དུ་ཤོག། ཡང་དེ་ལོ་མའི་ནགས་ཚལ་ཡང་། བདེ་ལ་གང་འཚམ་དུ། ལྕང་མ་ལ་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུངས་པར་ཤོག། མཐོ་རིས་ངང་པ་དག་དང་ངང་པ་དང་། ཞེས་སོགས་སྐད་གཉིས་ཟིན་པའི་རྩེར་གྱུར། པདྨའི་དྲི་བསུང་ཚེ་ལྡན་ཚོགས་དག་གིས། ཉེ་བའི་ས་ཕྱོགས་དག་ནི་ཉམས་སུ་བ། དེ་དག་ལྷན་ཅིག་གོང་བུར་གྱུར། ས་འཛིན་གསེར་གྱི་ས་གཞི་བསྟར་བར་ཤོག། མདུན་ཕྱོགས་རི་བོ་རྣམས་ཀྱང་མཆོད་པ་ཡིས། གཞལ་མེད་ཁང་གྱུར་བདེ་གཤེགས་ཁང་པར་ཤོག། བླ་མ་རྡོ་རྗེ་མཚོན་གྱི་ཆར་པ་དང་། དེ་ནས་བཟུང་སྟེ་མེ་ཏོག་ཆར་པ། ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི། དེ་ནས་གསེར་གྱི་མེ་ཏོག་འཕེན་པར་ཤོག། ཕྱོགས་རབ་མེད་མེ་དང་དགྲ་རྣམས་ཞི་བ་དང་། ལྕགས་ཀྱུ་བཞིན་གྱུར་རི་བོ་མེ་ཏོག་གང་ལྡན་དང་། བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས། ལྷ་མོ་རྣམས་དང་ལྷན་ཅིག་བདག་གིས་མ་ནུས་ཀྱང་། ཇི་སྲིད་འདི་ནི་ཤེས་བཞིན་མེད་དང་ཁ་ཏ་ཆག་པའི་མི་བཟད་རྣམས་དགྲ། ཀུན་ནས་མི་བཟད་བདེ་དགའ་སྐྱེ་བའི་མཐུ་བཟང་འདོད་དགུ་སུ་ཡིས་སྟོན། གྱེན་དུ་བདག་ནི་ནམ་མཁའི་དཀྱིལ་ན་ཕྱག་ན་རྡོ་རྗེ་འབར་བ་བཞུགས་སོ། རབ་ཏུ་དགའ་བའི་ཤུགས་ཀྱིས་འདི་དང་རབ་ནི་འདི་དང་ལྷན་ཅིག་འགྲོགས་པ། མེ་ཏོག་ཆར་པ་སྤོས་ཆུ་དང་འདྲེས་འབབ་པ། དམྱལ་བའི་མེ་སྟག་ཆེས་ཆེར་འཚིག་པ་མཐོང་གྱུར། གློ་བུར་བདེ་བས་ཚིམ་པ་ཅི་བྱེད་བསམ་པ་དང་། སེམས་ཅན་རྣམས་ཀྱི་ཕྱག་ན་པདྨོ་མཐོང་གྱུར། དགའ་ལ་འཇིགས་པ་མགོ་ལ་རི་བའི་ཚུལ་གྱུར། གང་གི་མཐུ་ཡིས་སྡུག་བསྔལ་ཐམས་ཅད་དང་བྲལ་དགའ་བའི་ཤུགས་ཅན་ལ། འགྲོ་བ་ཀུན་ནས་ཡོངས་སྐྱོབ་བྱང་ཆུབ་སེམས་ལ་བརྩེ་བ་སྐྱེས་གྱུར། གཞོན་ནུ་གཟི་འོད་གཅིག་པར་བྱེད་པ་མེད་པར་བྱེད་པ་སུ་ཞིག་ཆོས་ཀྱི་ལྷ་ཁྱེད་སྤྱོད་པས་བདག་གི་ཞབས་ཀྱི་པདྨོ་ལ་འཁྱུད། ཐུགས་རྗེས་ལན་གཅིག་དབུ་ལ་མེ་ཏོག་དུ་མའི་ཚོགས་ཀྱི་ཆར་འབེབས། གང་ཚེ་ཡིད་འོང་ལྷ་མོ་སྟོང་ཕྲག་དུ་ཡང་བློ་ལྡན་འདི་ལྟོས་ཤིག་འཇམ་དབྱངས་འདི་འདྲ་ཐོབ་ནས་བདག་ནི་སེམས་ཅན་སྐྱབས་གྱུར་སྟོན་པ། དེ་ལྟར་བདག་གི་དགེ་རྩ་ཀུན་ཏུ་བཟང་ལ་སོགས། བྱང་ཆུབ་སེམས་དཔའ་སྒྲིབ་པ་མེད་ཅིང་རྒྱལ་བ། སྲིད་ཞིའི་རྒུད་ཞི་ངན་འདས་ཆགས་པ་འཕེལ་དང་། སེམས་ཅན་དམྱལ་བ་དེ་དག་མངོན་པར་དགའ་གྱུར་ཅིག་དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག་སྒྲ་མི་སྙན་པའི་མི་བཞིན་དུ། ཡི་དྭགས་རྣམས་ནི་བདེ་བར། འཕགས་པ་སྤྱན་རས་གཟིགས་དབང་གི། ཕྱག་ནས་འབབ་པའི་འོ་རྒྱུན། ཡི་དྭགས་རྣམས་ནི་ཚིམ་བྱེད་ཅིང་། ཁྲུས་བྱས་རྟག་ཏུ་སྲེད་པ། ལོང་བ་རྣམས་ཀྱིས་གཟུགས་མཐོང་ཞིང་། འོན་པས་རྟག་ཏུ་སྒྲ་ཐོས་ཤོག་ལྷ་མོ་རྫུ་འཕྲུལ་ཇི་བཞིན་དུ། དྲི་མ་མེད་པའི་རྩ་བ། སྐྱེ་བོ་རྣམས་ཀྱི་གོས་དག་དང་། བཀྲེན་པ་རྣམས་ཀྱི་ཟས་དང་། སྐོམ་པ་རྣམས་ཀྱི་ཆུ་དག་དང་། བཏུང་བ་ཞིམ་པོ་ཐོབ་པ། བཀྲེན་པ་རྣམས་ཀྱིས་ནོར་འཐུང་ཤོག་མྱ་ངན་ཉམ་ཐག་དགའ་འདོད། ཡེ་ཤེས་རྣམས་ཀྱང་ཡིད་གསོ་ཞིང་། བསྟན་པ་ཕུན་སུམ་ཚོགས་པ། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར། སྐྲག་པ་རྣམས་ནི་འཇིགས་མེད་ཤོག་བཅིངས་པ་རྣམས་ནི་གྲོལ་བར། ཐོགས་མེད་རྣམས་ནི་ཐུབ་བསྟན་ཞིང་། སེམས་ནི་ཕན་ཚུན་ཉེ་འབྱུང་། མགྲོན་པོ་དག་ནི་ཐམས་ཅད་ལ། ཕྱོགས་རྣམས་ཐམས་ཅད་བདེ་བར། གང་གི་དོན་དུ་འགྲོ་བྱེད་པའི། དེ་དེ་མི་དགོས་འགྲུབ་འགྱུར། གྲུ་དང་གྲུ་བཞིར་ཞུགས་པ་རྣམས། ཡིད་ལ་བསམ་པ་འགྲུབ་འགྱུར། ཆུ་ཡི་ངོས་སུ་བདེ་ཕྱིན་ནས། གཉེན་དང་ལྷན་ཅིག་དགའ་བར། མྱ་ངན་ལམ་དུ་འཁྱམས་པ་རྣམས། མགྲོན་པོ་དག་དང་དེ་གྱུར་ནས། ཆོམ་རྐུན་དག་སོགས་འཇིགས་མེད་པ། མི་མངའ་བདེ་ལ་འདོམས་པར་ཤོག་དགུན་སོགས་ལམ་མེད་ཉམ་ང་བ། བྱིས་པ་མགོན་པོ་མགོན་མེད་པ། གཉིད་ལོག་གཉིད་ཤེས་རབ་མྱོས་རྣམས། ལྷ་དག་སྲུང་བ་བྱེད་པ། མི་བདེ་ཀུན་ལས་ཐར་བ་དང་། དད་དང་ཤེས་རབ་བརྩེ་ལྡན། ཟས་དང་སྤྱོད་པ་ཕུན་ཚོགས་ནས། རྟག་ཏུ་ཚེ་རབས་དྲན་གྱུར། ཐམས་ཅད་ནམ་མཁའི་མཛོད་བཞིན་དུ། ལོངས་སྤྱོད་ཆད་པ་མེད་པ་དང་། རྩོད་པ་མེད་ཅིང་འཚེ་མེད་པ། རང་དབང་དུ་ནི་སྤྱོད་པ། སེམས་ཅན་གཟི་བརྗིད་ཆུང་ངུ་དང་། དེ་དག་གཟི་བརྗིད་ཆེན་པོ། དཀའ་ཐུབ་ཅན་ལ་གཟུགས་མེད་པ། གཟུགས་བཟང་ཕུན་སུམ་ཚོགས་པ། འཇིག་རྟེན་བུད་མེད་ཇི་སྙེད་པ། དེ་དག་སྐྱེས་པ་ཉིད་གྱུར། ང་རབ་རྣམས་ནི་ཐོབ་ཐོབ་ཅིག་ང་རྒྱལ་དག་ཀྱང་བཅོམ་པར། ད་ནི་བསོད་ནམས་འདི་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་ནི། རྟག་ཏུ་དགེ་བ་བྱེད་པར་ཤོག་བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་པ་སྦྱོར་བ་དང་། སངས་རྒྱས་རྣམས་ནི་ཡོངས་སུ་ཤེས། བདུད་ཀྱི་ལས་རྣམས་སྤོང་བར་ཤོག་སེམས་ཅན་དེ་དག་ཐམས་ཅད་ནི། ཚེ་ཡང་དཔག་མེད་རིང་བར་ཤོག་རྟག་ཏུ་བདེ་བར་འཚོ་འགྱུར་ཞིང་། འཆི་བའི་སྒྲ་ཡང་གྲག་མ་གྱུར། དཔག་བསམ་ཤིང་གི་རྒྱལ་པོ། སངས་རྒྱས་དང་ནི་སངས་རྒྱས་སྲས། ཆོས་ཉིད་གྲོགས་པོས་གང་བ་ཡི། ཕྱོགས་རྣམས་ཐམས་ཅད་གང་བར་ཤོག་ཐམས་ཅད་དུ་ནི་ས་གཞི་དང་། སྲན་མ་ལ་སོགས་མེད་པ་ཡི། ལྷ་དེ་དག་མཉམ་བཻ་ཌཱུརྱ། རང་བཞིན་འཇམ་པོ་གནས་གྱུར་ཅིག་འཁོར་བའི་དཀྱིལ་འཁོར་ཡོངས་གང་ཡང་། བྱང་ཆུབ་སེམས་དཔའ་མང་པོ་དག་རང་གི་ལེགས་པའི་བསམ་གཏན་དང་། བརྒྱན་པར་མཛད་པས་བཞུགས་གྱུར་ཅིག་ལུས་ཅན་ཀུན་གྱི་ཕྱག་དང་ནི། ཞིང་དང་འོད་ཟེར་ཐམས་ཅད་དང་། ནམ་མཁའ་ལས་ཀྱང་ཆོས་ཀྱི་རྒྱུན་མི་འཆད་པར་ཐོས་པར་ཤོག་དེ་དག་རྟག་ཏུ་སངས་རྒྱས་དང་། སངས་རྒྱས་སྲས་དང་བཅས་གྱུར་ཅིག་མཆོད་པའི་སྤྲིན་ནི་མཐའ་ཡས་པ། འགྲོ་བའི་བླ་མ་མཆོད་པར་ཤོག་སླར་ཡང་དུས་སུ་ཆར་འབེབས་ཤིང་། ལོ་ཏོག་ཕུན་སུམ་ཚོགས་པ། རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག་འཇིག་རྟེན་དག་ཀྱང་དགའ་བ། སྨོན་ལམ་མཐུ་དང་ལྡན་པ་དང་། གསང་སྔགས་བཟླས་བརྗོད་འགྲུབ་པ། མཁའ་འགྲོ་སྲིན་པོ་ལ་སོགས་པ། སྙིང་རྗེའི་སེམས་དང་ལྡན་གྱུར། སེམས་ཅན་འགའ་ཡང་སྡུག་མ་གྱུར། སྡིག་པ་མ་གྱུར་རྣམས། འཇིགས་དང་བརྙས་པར་མི་འགྱུར་ཞིང་། འགའ་ཡང་ཡིད་མི་བདེ་མ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་དེ་ཡི་ས་ལ་འགོད་པར་ཤོག། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟ་བུ། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བསྟེན་པའི་མན་ངག་འདི་ཀུན། སྲིད་ཞིའི་ལུགས་སུ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་དཔལ་ལྡན་པ། བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་སྤེལ་བ། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། བག་མེད་སྡུག་གི་སྣང་བས་ཉམ་ཐག་སོས་ཀ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དཀར་རྒྱ་མཚོ་དབུས་ཡངས། ཁྱད་པར་གངས་ལྗོངས་ཆོས་ལྡན་རྒྱན་དུ་སྣང་། རྣལ་འབྱོར་ཀླ་ཀློའི་དཔུང་གིས་གཙེས་པའི། ཉེས་ཀུན་འཇོམས་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་ཆད་པའི་ཐུགས་རྗེས་ཐུབ། ཉོན་མོངས་གདོན་གྱིས་མྱོས་པའི་ལང་ཚོའི་རྒྱན། རང་གཞན་གཉིས་ཕུང་འཇིགས་པའི་སྙིང་རྗེ། མི་བསྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་མཛའ་བའི་དཔལ། རིས་མེད་སྙིང་སྟོབས་རྣམ་པས་འདུད་པའི། ཡོངས་རྫོགས་བོད་ལྗོངས་རང་དབང་ཙམ་མིན་པར། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ་སྩོལ། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ། བྱུང་ཚེ་ཀུན་ཏུ་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད། འབྲས་བཟང་རྟེན་འབྲེལ་མྱུར་དུ་འཆར་བར་ཤོག། ནང་དུ་ཆོས་ཉིད་བཟང་པོའི་རྟེན་འབྲེལ། མཆོག་གསུམ་ཐུགས་རྗེ་མཐུ་དང་རྟེན་འབྲེལ། ལས་འབྲས་བསླུ་མེད་བདེན་པའི་བདག་ཅག་གི། བདེན་པའི་སྨོན་ལམ་དགེ་བས་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བདག་སོགས་རྣམས་ཀྱི་ཆོས་དང་མཐུན་པའི། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་། ནད་གདོན་བགེགས་ཚོགས་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། སྒྲོལ་མའི་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ།